རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་ཚན་པའི་བརྗོད་གཞི་ནི། 2020ལོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་ཤེས་ཡོན་གྱི་གྲུབ་འབྲས་དང་འབྲེལ་བ་ཆགས་ཀྱི་ཡོད། ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་ཐོན་པ་རེད། དེའི་ནང་ལ་འཛིན་གྲྭ་10པ་དང་12གཉིས་ཀ་བོད་པའི་སློབ་གྲྭ་ཁག་གི་ནང་ནས་གྲུབ་འབྲས་ཡག་པོ་སོན་ཡོད་རེད། ལྷག་པར་དུ་འཛིན་གྲྭ་12ཀྱི་རྒྱུགས་སྤྲོད་ཀྱི་ནང་ལ་སློབ་ཕྲུག་མང་པོར་བརྒྱ་ཆ་མཐོན་པོ་སོན་ཡོད་པ་དང་། བརྒྱ་ཆ་95ལོན་མཁན་གྱི་སློབ་ཕྲུག་19བྱུང་ཡོད་པ་རེད། དེའི་ནང་ནས་མང་ཆེ་བ་མ་སུ་རི་བོད་ཁྱིམ་ནས་རེད་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས་གྲུབ་འབྲས་བཟང་པོ་ཐོན་པའི་ཐད་ལ་སྔར་བྱུང་མྱོང་མེད་པའི་གྲུབ་འབྲས་བཟང་པོ་ཐོན་པ་དེ་མ་འོངས་པའི་སློབ་ཕྲུག་ཚོ་ལ་མིག་དཔེ་བསྟན་ས་བཟང་པོ་ཆགས་ཡོད་ཅེས་ངོས་འཛིན་གནང་འདུག་ད་ལྟ་སློབ་ཕྲུག་མང་ཆེ་བ་དེ་མ་སུ་རི་བོད་ཁྱིམ་ནས་ཡིན་ཙང་། མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་གཞོན་པ་དགེ་འདུན་རིན་ཆེན་ལགས་དང་ང་ཚོས་དྲ་རྒྱའི་བརྒྱུད་ནས་གླེང་མོལ་ཞུ་གི་ཡོད། དགེ་འདུན་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉེ་ཆར་ནས་ད་འཛིན་གྲྭ་10པ་རེད་12ཀྱི་ཡིག་རྒྱུགས་གྲུབ་འབྲས་ཐོན་ཡོད་རེད། ལྷག་པར་དུ་འཛིན་གྲྭ་12ཀྱི་ཡིག་རྒྱུགས་ཐོག་ལ་ད་རེས་འདུག་སེ་བཅར་འདྲི་ཞུ་གི་ཡོད། གྲུབ་འབྲས་ཡག་པོ་ཞེ་དྲག་ཐོན་ཡོད་པ་མི་མང་པོས་འདུག་སེ་བསྔགས་བརྗོད་བྱེད་ཀྱི་འདུག་ཨ་ནི་གཞི་རྩ་ག་རེ་ལ་ཆ་བཞག་ནས་གྲུབ་འབྲས་དེ་ཡག་པོ་སོན་པ་ངོས་འཛིན་གནང་གི་ཡོད། བཀྲ་ཤིས་བདེ་ལེགས་བསོད་ནམས་དབྱངས་འཛོམས་ལགས། ད་ལྟ་དེ་རེད། ད་ང་ཚོ་ད་ལོ་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12དང་10པ་གཉིས་ཆ་གི་དེའི་ནང་ལྷག་པར་དུ་འཛིན་རིམ་12ཀྱི་ཡིག་ཚད་ཀྱི་གྲུབ་འབྲས་དེ་ད་ཧ་ལས་པ་ཡག་པོ་བྱུང་ཤག་ད་དེ་སྤྱི་བཏང་གི་ད་ལྟ་དེ་རེད་ལ། ད་ལྟ་ད་ང་ཚོ་དེ་ལོ་གཅིག་གི་ནང་ལོགས་ལ་ཅིག་ཧོབ་དེ་ཅིག་དཀའ་ལས་བརྒྱབ་ནས་དམིགས་བསལ་ཞེ་པོ་དེ་འདྲ་ཡོང་ཡ་དེ་འདྲ་ད་མ་རེད། ད་ལྟ་ཡིན་ན་ང་ཚོ་རྒྱུན་དུ་ནས་བྱས་བྱས་ད་ཅིག་སློབ་གྲྭའི་གི་ཁོར་ཡུག་གི་ནང་ལོགས་ལ་སྔོན་ལ་ཁོར་ཡུག་དེ་བཟང་པོ་ཞིག་དགོས་ཀྱི་ཡོད་རེད། ད་ཁོར་ཡུག་བཟང་པོ་དེ་ནི་སྔོན་མ་ད་1962ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་མ་སུ་རི་བོད་ཁྱིམ་དུ་ཚོགས་པ་དེ་ཐུགས་སྨོན་མཚམས་སྦྱོར་དང་སྦྲགས་ནས་ཕྱག་བཏབ་གནང་བ་རེད། ཨ་ནི་དེ་ནས་མར་བྱས་ནས་ད་དྲུང་ཆེ་རིམ་པ་ཕེབས་ཡོད་རེད། ལས་བྱེད་རིམ་པ་ཕེབས་པ་རེད། སློབ་ཕྲུག་རིམ་པ་ཡོད་རེད། ཨ་ནི་རོགས་ཚོགས་ཁག་རེད། སྦྱིན་བདག་ཁག་རེད། དེ་ཚོ་རིམ་པ་གིས་མར་རྒྱབ་སྐྱོར་གནང་ཡོད་རེད། བཙན་བྱོལ་བོད་མིའི་དབུས་སྒྲིག་འཛུགས་ནས་རྒྱབ་སྐྱོར་གནང་ཡོད་རེད། དེ་བྱས་རྗེས་ད་འདི་གི་བོད་ཁྱིམ་ཚོགས་པ་དེ་ཧྲ་ཏག་ཏག་ཅིག་ཆགས་བསྡད་ཡོད་རེད། ད་འདི་ཨ་ནི་ཅིག་ད་ང་ཚོ་རྒྱུ་འདྲ་བོ་དེ་རེད། ད་ང་ཚོ་རྒྱུ་དང་རྐྱེན་བྱས་རྗེས་ཨ་ནི་རྒྱུ་དང་རྐྱེན་གཉིས་ཆ་ཡག་པོ་བཟང་པོ་བྱུང་པ་ཡིན་ན་ཨ་ནི་འབྲས་བུ་དེ་བཟང་པོ་ཡོང་ཡག་ཅིག་ལ་འདུག་ཡོང་གི་ཡོད་རེད། བྱས་ཙང་རྒྱུ་བོ་འདི་རེད། ད་འདིའི་སྒང་ལ་རྐྱེན་དེ་ནི་ད་ཅིག་ད་ང་ཚོ་དེའི་ནང་ལ་ཡོད་པའི་གི་ཨ་ནི་ཅིག་ད། ཡ་གི་དབུ་དྲུང་ཆེ་ནས་བྱས་ནས་ད་ང་ཚོ་ལས་བྱེད་ཚང་མས་ཀྱི་ད་གང་བྱས་ལྟ་ཡས་དེ་སློབ་ཕྲུག་དེ་གས་དེ་རེད། ད་སློབ་ཕྲུག་དེ་གས་དེ་ཨ་ནི་འཛིན་གྲྭའི་ནང་ལ་སློབ་སྦྱོང་བསླབ་ཡས་ཙམ་གཅིག་པོ་མ་ཡིན་པ། རྒྱུན་དུ་ནས་ད་སློབ་ཕྲུག་དེ་གས་ལ་ཡང་སོ་སོ་སོ་འགན་ཡོད་པ་བྱས། ཨ་ནི་སློབ་ཕྲུག་དེ་གས་དེ་བསྡད་ས་དེ་གས་དེ་ཁོར་ཡུག་དེ་གས་དེ་བསྡད་ས་བས་ཕག་པོ། སློབ་ཕྲུག་དེ་གས་དེ་སེམས་པ་བདེ་བོ་གུ་ཡངས་པོ། ཨ་ནི་སོ་སོ་སོ་ལ་འགན་ཡོད་པ་ཞིག་ད་ང་ཚོས་རྒྱུན་དུ་ནས་མར་ཁོང་ཚོ་ལ་དེ་འདྲའི་ལམ་སྟོན་བྱེད་ཀྱི་ཡོད་རེད། བྱས་ཙང་འདི་བྱས་བྱས་ད་འདི་གས་དེ་གང་ག་ཅིག་འདི་ག་རེ་ཞུ་དགོས་རེད། རྒྱུ་དེ་ཡོད་པ་བྱས། རྒྱུ་དེ་གི་སྒང་ལ་ཡ་ཨ་ནི་རྐྱེན་བཟང་པོ་དེ་གས་དེ་འཕྲད། ཨ་ནི་འདུག་བྱས་ནས་ད་ད་ལྟ་ཅིག་དཔེར་ན་ད་ལོའི་གི་ལོ་འདྲ་བོ་ཞིག་ཡིན་པ་ཡིན་ན་སྤྱིར་བཏང་ང་ཚོའི་གི་མི་དེ་དྲུང་ཆེ་རིམ་པ་ཕེབས་ཡོད། ད་ད་ལྟ་དྲུང་ཆེ་ད་ལྟ་ཀརྨ་ཆུང་བདག་ལགས་འདྲ་བོ་ཡིན་ན་ཁོ་རང་ཨ་ནི་ཤེས་ཡོན་ཐོག་ལ་ཁྱད་ལས་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཅིག་ང་ཚོའི་དགེ་རྒན་ཚོ་ལ་ཨ་ནི་ཅིག་ཕྲུ་གུ་ཚོ་ལ་སློབ་སྦྱོང་བསླབ་སྟངས་རེད། ཨ་ནི་ཡིག་ཚད་ཆེན་པོ་དེ་འདྲ་ལ་གྲ་སྒྲིག་བྱེད་སྟངས་རེད། དེ་འདྲས་དེ་ཚོའི་གི་ཐོག་ལ་ཁོ་རང་ལམ་སྟོན་དེ་གས་དེ་སྤུས་དག་པོ་གནང་ཡོད་རེད། བྱས་ཙང་དེ་བྱས་རྗེས་ད་དེ་གི་ནང་ལ་ཡོད་པའི་ཕྲུ་གུ་དེ་གས་དེ་འགན་ཡོད་པ་དང་ཨ་ནི་ལས་བྱེད་ཚང་མས་གི་ད་ཕྱར་གྲུ་མཉམ་འདེགས་ཨ་ནི་ཅིག་ད་དམ་ཚིག་གཟོང་ཁ་གཅིག་སྒྲིལ་བྱས་རྗེས་འདུག་བྱས་པ་རེད། ཨ་ནི་ང་ཚོའི་འདིར་ཡ་འདྲ་བོ་ཁོ་རང་དང་པོ་རང་ནས་ད་སློབ་གྲྭའི་གི་འཛིན་གྲྭའི་གི་ནང་ལོགས་ལ་ཕྲུ་གུ་ཚོ་ད་དང་པོ་ནས་ང་ཚོ་ཚོད་དཔག་རྒྱག་གི་ཡོད་རེད། ད་དངོས་གནས་དྲང་གནས་ཕ་གིའི་བརྒྱ་ཆ་95ཡར་སྲིད་སྐྱོང་གི་སློབ་ཡོན་ནང་ལ་འགྲོ་ཐུབ་མཁན་ཕྲུ་གུ་ག་ཚོད་ཡོང་ས་རེད། དེ་གས་དེ་ང་ཚོ་ཅིག་ཚོད་དཔག་ཅིག་བརྒྱབ་བྱས་དེ་གས་དེ་ལ་ཡ་དམིགས་བསལ་གྱི་སྦྱོང་བརྡར་ཅིག་སྤྲད་ཀྱི་ཡོད་རེད། ད་དེ་ང་ཚོ་ཡིན་ན་ཅིག་ཨིན་ཇི་ནང་ལ་ཞུས་པ་ཡིན་ན་ཅིག་སྲིད་སྐྱོང་scholarship target group ཟེར་བྱས་ལབ་ཀྱི་རེད་བ། ད་དེ་ང་ཚོ་ཅིག་ད་འཛིན་གྲྭ་གཅིག་ནང་ལ་ཡོད་པའི་སློབ་ཕྲུག་ཚང་མ་རིག་པ་གཅིག་པ་ཡོང་གི་མ་རེད། རིག་པ་ཡག་ཉེས་ཡོང་གི་རེད། བྱས་ཙང་དེ་འདྲས་ཡིན་དུས་ད་དེ་ཚོའི་གི་ང་ཚོ་དབྱེ་བ་ཅིག་བཅད་བྱས་ད་འདི་ལ་ཡང་ང་ཚོའི་གི་རེ་བ་བརྒྱབ། རེ་བ་བརྒྱབ་པ་གཞིར་བཟུང་ང་ཚོའི་གི་རེ་བ་ཕལ་ཆེར་སྲིད་སྐྱོང་scholarship ནང་ལ་ཡང་ཕྲུ་གུ་གྲ་སྒྲིག་བྱས་ནས་རེ་བ་བརྒྱབ་པའི་ནང་ནས་ཕྲུ་གུ་10དེའི་ནང་ལ་ཡང་སླེབས་བསྡད་ཤག་རྩ་བའི་ང་ཚོ་ད་ལོ་དེའི་ནང་ལ་ཕྲུ་གུ་15ཡོད་རེད། 15འི་ནང་ནས་ད་ང་ཚོ་མ་སུ་རི་བོད་ཁྱིམ་ལ་14བྱས་གསུང་གི་ཡོད་རེད། གང་ཡིན་ཟེར་ན་གཅིག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་རེད། བྱས་ཙང་ཁོ་རང་ཡང་དེབ་ཆུང་སྦྱང་གི་མེད་ཙང་ཨ་ནི་ང་ཚོ་དེའི་ནང་ལ་བརྩི་ཐུབ་ཀྱི་ཡོད་མ་རེད་མ་གཏོགས་གཞན་རྩ་བའི་15ཡོད་རེད་ཟེར་བྱས་ཞུ་ཡ་འདུག་ཟེར་ཡིན། ཨ་ནི་ད་ག་ནང་བཞིན་འཛིན་གྲྭ་10པའི་གི་ཡིག་རྒྱུགས་གྲུབ་ གྲུབ་འབྲས་ཡིན་པ་ཡིན་ནའི་ད་ཡག་པོ་ཞེ་དྲག་བྱུང་ཤག་ད་སློབ་གྲྭ་གཉིས་ཆར་གྱི་ཡིག་ཚད་གྲུབ་འབྲས་དེ་100%དེ་ཡིན་པའི་སྒང་ལ་ཨ་ནི་ང་ཚོའི་གི་རཱཇ་པུར་གྱི་སློབ་གྲྭ་དེ་བོད་པའི་སློབ་གྲྭ་ཡོངས་རྫོགས་ཀྱི་ནང་ལོགས་ནས་ཨ་ནི་ཡང་རྩེ་ལ་སོན་པ་ཅིག་བྱུང་ཤག་བྱས་བྱས་ད་ང་ཚོ་ཡོང་སྟངས་འདྲ་བོ་དེ་ཚང་མས་ཀྱི་དཀའ་ལས་བརྒྱབ་སྟེ་དངོས་གནས་དྲང་གནས་བར་གྱི་ད་ང་ཚོ་རྒྱུ་བཟང་ཤོས་དེ་ནི་ད་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་སྨོན་ལམ་བྱས་བྱས་འདུག་ས་རེད། བྱས་ཙང་དེ་ཡིན་དུས་ད་ད་ལོའི་ལོ་དེ་ལ་ང་ཚོ་འདྲ་བོ་བྱས་ན་ཞེ་པོ་དགའ་བོ་བྱུང་སོང་། གང་ཡིན་ཟེར་ན་གཅིག་ནས་ང་ཚོའི་ལོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་རེད། བྱས་ཙང་དེ་ཡིན་དུས། ད་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ང་ཚོ་མ་སུ་རི་བོད་རིགས་ཉེན་རྟོག་ཚོགས་པས་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡ་དངོས་གནས་དྲང་གནས་བར་གྱི་གྲུབ་འབྲས་སྟོན་ཐུབ་པ་དེ་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་བསམ་པ་འདྲ་བོ་གཅིག་དང་། ཨ་ནི་དེ་ང་ཚོ་དེ་ས་གནས་ལ་ད་ལས་ཀ་བྱེད་མཁན་ད་ང་ཚོ་ལས་ཀ་བྱེད་མཁན་ཆུང་ཆུང་རེད་དེ། ཡིན་ན་དེ་ཆེ་ས་དེ་ང་རང་ཚོ་དངོས་གནས་དྲང་གནས་བར་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྒྱལ་ཁ་ཆེན་པོ་ཞིག་ཡིན་བསམ་པ་ང་ཚོ་དེ་འདྲས་ཞིག་དྲན་གྱི་ཡོད་ཅེས་ཞུ་ཡ་ཡིན་ལགས། རྒྱུ་དང་རྐྱེན་འབྲས་བུ་བཟང་པོ་སྨིན་ཡོད་རེད། ལྷག་པར་དུ་ད་ལྟ་ད་འཛིན་གྲྭ་12ནང་ནས་ཚན་རིག་དང་ཚོང་རིག་སྒྱུ་རྩལ་སྡེ་ཚན་གསུམ་ཀ་གི་སློབ་ཕྲུག་རྩེ་ཕུད་གསུམ་དེ་མ་སུ་རི་ནས་རེད་འདུག་ཁོང་རྣམ་པ་གསུམ་གྱི་མིང་དང་བརྒྱ་ཆ་ག་ཚོད་ལོན་ཡོད་མེད་དེ་འགྲེལ་བཤད་ཞིག་གནང་རོགས་བྱེད། ད་ད་ལྟ་དེ་གསུམ་དེ་རེད། ད་ཚན་རིག་གི་སྡེ་ཚན་དེའི་ནང་ལ་ཡིན་ན་བརྒྱ་ཆ་ཨང་དང་པོ་ལོན་མཁན་དེ་ཀུན་དགའ་ལེགས་འབྱུང་རེད། ཀུན་དགའ་ལེགས་འབྱུང་ཁོ་རང་དེ་ང་ཚོའི་གི་གཅིག་ནས་ཁོ་རང་གི་ཕ་མ་གཉིས་ད་བོད་ནས་ཚུར་གསར་པ་ཕེབས་པ་དེ་འདྲ་རེད། ཨ་ནི་ཁོ་རང་གི་དེ་ཁོ་རང་གི་པཱ་ལགས་དེ་ང་ཚོའི་སློབ་གྲྭའི་ནང་ལ་ཡ་ཁང་སྲུང་གི་ཕྱག་ལས་གནང་གི་ཡོད་པ་རེད། ཨ་ནི་སྤུ་གུ་འདི་གི་ད་ཚན་རིག་གི་བརྒྱ་ཆ་དེ་བརྒྱ་ཆ་99དང་ཚེག་གཉིས་རེད། ད་ཡང་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་བཤད་སྲོལ་འདྲ་བོ་ཅིག་ཡོད་རེད། ད་རླུང་རྟ་རྒྱུག་པ་རེད་ཟེར་ཡ་ཅིག་ད་འདི་རླུང་རྟ་རྒྱུག་པའི་སྐད་ཆ་མ་རེད། དཔེར་ན་སྤུ་གུ་འདི་འདྲ་བོ་ཆ་བཞག་པ་ཡིན་ན་འཛིན་གྲྭ་12ནང་ལ་བརྒྱ་ཆ་92དང་ཚེག་གཉིས་རེད། ཁོ་འཛིན་གྲྭ་10པའི་སྐབས་ཀྱི་ཁོ་ད་ལྟ་ཀུན་དགའ་ལེགས་འབྱུང་སྔོན་མ་འཛིན་གྲྭ་10པ་ཡིག་ཚད་བཏང་བའི་སྐབས་དུས་ལ་འཛིན་གྲྭ་10པའི་གི་ཡིག་ཚད་བརྒྱ་ཆ་དེ་94དང་ཚེག་དྲུག་རེད། དེ་དུས་ཙམ་ན་ཁོ་བོད་པའི་སློབ་གྲྭ་ཡོངས་རྫོགས་ཀྱི་ནང་ནས་བརྒྱ་ཆ་རྩེ་གྲས་དང་ཨང་དང་པོ་དེ་ཐོབ་པ་ཞིག་འདུག་ཟེར་རེད། ད་ལྟ་ཚན་རིག་སྡེ་ཚན་འདྲ་བོ་དེ་ཡིན་དེ་རེད། དེ་ནང་བཞིན་ད་ལྟ་ང་ཚོ་ཚོང་འབྲེལ་སྡེ་ཚན་ནང་ལ་ཡིན་པ་ཡིན་ན་ད་ལྟ་བུ་མོ་བསྟན་འཛིན་ནོར་སྒྲོན་ཞུ་མཁན་ཡོད། ཁོ་རང་འདྲ་བོ་བྱས་ན་ཁོ་རང་མོན་གྷོ་གཞིས་ཆགས་ནས་རེད། མོན་གྷོ་གཞིས་ཆགས་ནས་རེད། བྱས་ཙང་དེ་བྱེད་དུས་ཁོ་རང་གི་ཨ་ནི་བརྒྱ་ཆ་དེ་96དང་ཚེག་བརྒྱད། ཨ་ནི་ཁོ་རང་སྔོན་མ་འཛིན་གྲྭ་10པ་ཡིན་པའི་ཁ་ཐུག་གི་བརྒྱ་ཆ་དེ་83རེད། བྱས་ཙང་དེ་བྱེད་དུས་ཁོ་ཚོས་འཛིན་གྲྭ་10པའི་སྐབས་ནས་ཡག་པོ་ཡོད་རེད། ད་དེ་ནས་ང་ཚོ་དེ་གི་ད་ཕར་ཕྱོགས་དེ་འབྱུང་ཁམས་ཀྱི་སྡེ་ཚན་དེ་སྒྱུ་རྩལ་གྱི་སྡེ་ཚན་དེ་གི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་སློབ་ཕྲུག་ཡང་རྩེ་ལ་སོན་མཁན་དེ་བསོད་ནམས་སྟོབས་རྒྱལ་རེད། བསོད་ནམས་སྟོབས་རྒྱལ་ཁོ་རང་གི་བརྒྱ་ཆ་དེ་98དང་ཚེག་དྲུག་ཨ་ནི་ཁོ་རང་སྔོན་མ་འཛིན་གྲྭ་10པའི་སྐབས་ཀྱི་བརྒྱ་ཆ་དེ་94དང་ཚེག་བརྒྱད། བྱས་ཙང་དེ་བྱས་བྱས་ད་སློབ་ཕྲུག་དེ་གས་དེ་སྔོན་མ་འཛིན་གྲྭ་10པ་ནས་བྱས་ནས་ཡག་པོ་ཤ་སྟག་ཡོད་པ་ཤ་སྟག་རེད་མ་གཏོགས་དེ་ད་ལོ་འཛིན་གྲྭ་12དེ་ནང་ལ་ཧོབ་དེ་ཅིག་ཡ་བྱས་བྱས་དེ་འདྲས་གས་མ་རེད། དཔེར་ན་བསོད་ནམས་སྟོབས་རྒྱལ་འདྲ་བོ་ཡིན་པ་ན་སྙིང་རྗེ་ཁོ་རང་བོད་ནས་ཚུར་ཕེབས་པ་དེ་འདྲས་རེད། བོད་ནས་ཕེབས་པ་བྱས་2011ནས་བྱས་ནས་མ་སུ་རི་བོད་ཁྱིམ་ལ་བཞུགས་ཡོད་རེད། བྱས་ཙང་ཁོ་རང་བོད་ནས་ཕེབས་པ་དེ་འདྲས་རེད། བྱེད་དུས་ད་སྤུ་གུ་དེ་གས་བརྒྱ་ཆ་དང་གནས་སྟངས་དེ་འདྲས་ཅིག་རེད་ཅེས་ཞུ་ཡ་ཡིན་ལགས། ལགས། ཨ་ནི་ང་ཚོའི་ལས་ཁུངས་ཀྱི་ངོས་ནས་ད་བརྒྱ་ཆ་རྩེ་ཕུད་ལོན་མཁན་སློབ་ཕྲུག་གཉིས་ལ་འབྲེལ་བ་བྱས་ཐུབ་སོང་། འདི་དང་མཉམ་དུ་ཚན་རིག་གི་ནང་ནས་མ་སུ་རི་བོད་ཁྱིམ་ནས་བུ་མོ་སྒྲོལ་མ་ཆོས་འཛོམས་ལགས་ལ་འབྲེལ་བ་བྱས་ཐུབ་སོང་། ཁོང་ཚོ་གསུམ་གྱི་ངོས་ནས་སོ་སོ་སོའི་ངོས་ནས་ད་རེས་གྲུབ་འབྲས་བཟང་པོ་ཐོན་པའི་ཐད་ལ་དགོངས་ཚུལ་གསུངས་པ་དེ་གཟིགས་རོགས་གནང་། སེམས་ནང་ལ་ད་ཅིག་རེ་བ་ལབ་དགོས་རེད་ད། གདེང་ཚོད་ཅིག་དགོས་ད། གདེང་ཚོད་འདི་ནི་བརྒྱ་ཆ་95ནི་རྒྱལ་གྱི་གདེང་ཚོད་འདི་ནི་དེ་དུས་ཡོད་ད། ད་ཁ་སང་ནི་གྲུབ་འབྲས་འདི་ནི་ད་མཐོང་དུས་ནི་སེམས་ཧ་ཅང་དགའ་བྱུང་། ད་དེ་ཡིག་རྒྱུགས་ནི་ཡིག་རྒྱུགས་རང་རེད་བསམ་གྱི་འདུག་ཡ། དྲང་པོ་བཤད་ན་ར་ཡིག་རྒྱུགས་ཀྱི་ད་དགེ་ཕན་དེ་མཐོ་སློབ་ཚུད་ཡ་དང་ད་ག་ནང་བཞིན་མ་འོངས་པའི་དུས་ཚོད་ནང་ལ་སོ་སོའི་གི་ད་མི་གཞན་དག་ལ་ཡ་ད་སྤོབས་པ་བྱས་ནས་ལབ་ཡ་ཙམ་མ་གཏོགས་པའི་རྩ་བའི་ཡིག་རྒྱུགས་མ་ལོན་པ་ཡིན་ནའི་སོ་སོའི་གི་འབད་བརྩོན་བྱས་པའི་ཞོར་ལ་ཡ་ད་དུང་མ་ལོན་པ་ཡིན་ན་སེམས་པ་སྐྱོ་དགོས་རེད་འདྲ་བསམ་གྱི་མི་འདུག་ད་ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ལ་གུས་མོ་ལ་བརྒྱ་ཆ་96དང་ཚེག་བཞི་ཐོབ་བྱུང་། བརྒྱ་ཆ་དེ་འདྲའི་ཐོབ་པའི་དབང་གིས་ང་རང་སྲིད་སྐྱོང་གི་བྱ་དགའ་ལེན་ཐུབ་པ་བྱུང་སོང་། དེ་སོང་ཙང་ང་རང་གི་ཚོར་སྣང་འདི་ཧ་ཅང་གི་དགའ་བོ་འདུག་ད་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཐོག་མ་2007ལོ་ར་ནི་བོད་ནས་ཡར་སླེབས་པ་ཞིག་ཡིན། སྐབས་དེ་དུས་ང་རང་ལོ་7རེད། ད་2007ནས་ད་བར་ད་2020བར་ལ་ང་རང་ལོ་13རིང་ཨ་ནི་མ་སུ་རི་བོད་ཁྱིམ་ལ་སློབ་སྦྱོང་བྱེད་བསྡད་པ་ཞིག་ཡིན། ད་ད་ལོ་ང་བརྒྱ་ཆ་དེ་འདྲའི་བཟང་པོ་ཞིག་ཐོབ་པའི་གི་ད་རྒྱུ་མཚན་གཙོ་བོ་འདི། ད་ང་རང་སྲིད་སྐྱོང་བྱ་དགའ་ལེན་ཐུབ་པའི་ད་རྒྱུ་མཚན་གཙོ་བོ་འདི། གཅིག་སོ་སོ་རང་ཉིད་ཀྱིས་འབད་བརྩོན་བྱས་པ་རེད། གཉིས་ནས་ད་ང་བོད་གཞུང་དང་ད་ག་ནང་བཞིན་ང་རང་གི་སློབ་གྲྭའི་དགེ་ལས། འབྲེལ་ཡོད་ཕ་མ་ཚང་མས་ཀྱི་ད་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་རེད་བསམ་གྱི་འདུག་ད་མ་འོངས་པ་ལ་ཆ་མཚོན་པ་ཡིན་ན་ད་ང་ཚོ་ཚན་རིག་གི་སྐྱེ་དངོས་ཀྱི་སློབ་ཕྲུག་ཞིག་ཡིན་པ་ཆ་བཞག་ན་ནིཊ་ལ་ནི་ཡིག་ཚད་གཏང་དགོས་རེད། དེ་ཡིན་དུས་ནི་ང་རང་ཡིག་རྒྱུགས་དེ་ལ་ནི་ད་ལྟ་གྲ་སྒྲིག་བྱེད་བསྡད་ཡོད། ནི་དེ་གི་གྲུབ་འབྲས་ལ་བརྟེན་ནས་ང་རང་མ་འོངས་པ་ག་རེ་བྱེད་དགོས་ཡོད་མེད་ལྟ་གི་དེ་བྱས་ཡིན། ཚང་མ་ཐུགས་རྗེ་གནང་། དེ་ནས་དྲུང་ཆེ་གཞོན་པ་དགེ་འདུན་རིན་ཆེན་ལགས། ད་ལྟ་མ་སུ་རི་བོད་ཁྱིམ་གྱི་སློབ་གྲྭ་ངོས་ནས་སྲིད་སྐྱོང་གི་བྱ་དགའ་འདི་དམིགས་ནས་ཨ་ནི་དམིགས་བསལ་གྱི་སྦྱོང་བརྡར་གནང་ཡིན་གསུངས་སོང་། དེ་ཡིན་ན་ཅིག་མ་སུ་རི་བོད་ཁྱིམ་གཅིག་པུ་ཆགས་ཀྱི་ཡོད་ན་ཡང་སློབ་གྲྭ་གཞན་པ་ལ་དེ་འདྲའི་གྲ་སྒྲིག་བྱས་ཡོད་ན་མེད་ན་ག་འདྲ་ཡིན་ན། ད་ད་ལྟ་ངས་འདིའི་འགྲེལ་བཤད་ཞུ་ཡ་དེ་འདི་རེད། སྲིད་སྐྱོང་གི་བྱ་དགའ་ལ་དམིགས་ནས་ཟེར་ཡ་ཡོད་རེད་བ། ད་འདི་ང་ཚོའི་སྤྱི་བཏང་གི་སྲིད་སྐྱོང་གི་བྱ་དགའ་དེ་ད་རྣམ་པ་ཚང་མས་མཁྱེན་གྱི་རེད། སྲིད་སྐྱོང་བྱ་དགའ་དེ་འགོ་བཙུགས་པ་ནས་བྱས་ནས་ཐེངས་དང་པོ་ཐོབ་མཁན་དེ་མ་སུ་རི་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་གྱི་བྱ་དགའ་དེ་ཐེངས་དང་པོ་ཐོབ་པའི་ཁ་ཐུག་ལ་བརྒྱ་ཆ་འདི་གས་དེ་སློབ་ཚན་ཚང་མ་95%ཤ་སྟག་ཕྱིན་པ་རེད་མ་གཏོགས། ཡང་བོད་ཡིག་དེ་ཏོག་ཙམ་ཅིག་མར་དམའ་ཙམ་བྱུང་ནས་འགྲིག་ག་རུ་དེ་འདྲས་མིན་པ་བྱས་བྱས། བྱ་དགའ་དང་པོ་ཐོབ་མཁན་དེ་ང་ཚོ་མ་སུ་རི་བོད་ཁྱིམ་རེད། ད་ད་ལྟ་སྲིད་སྐྱོང་གི་བྱ་དགའ་དེ་སྲོལ་བཏོད་པ་ནས་བྱས་བྱས། ད་དེ་ནས་ད་ལོའི་ལོ་འགྲོ་གྱི་ན་བཀའ་དྲིན་རྗེས་དྲན་གྱི་ལོ་དང་། ཨ་ནི་ལྷག་པར་ཅན་དུ་ད་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ད་ད་ལོའི་ལོ་ནས་ད་ཕར་མགྱོགས་པོ་འཁྱུག་འགྲོ་གི་ཡོད། ཕེབས་ཀྱི་ཡོད་ཙང་། ད་དེ་འདྲས་ཀྱི་ཁ་ཐུག་ལ་ཨ་ནི་ང་ཚོའི་གི་སྤྱི་བཏང་གི་སློབ་ཕྲུག་ལ་གྲ་སྒྲིག་བྱེད་ཡ་འདྲ་བོ་འདི་ད་སྲིད་སྐྱོང་བྱ་དགའ་བྱས་བྱས་ང་ཚོ་ད་95%དེའི་སྒང་ལ་འདིར་གྱི་ཡོད་ར་མ་གཏོགས། རྩ་བའི་ནམ་རྒྱུན་ནས་འཛིན་གྲྭའི་ནང་ལོགས་ལ་ང་ཚོ་མར་སློབ་སྦྱོང་སྤྲད་དུས་ད་སྤུ་གུ་ཚང་མ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྤུ་གུ་ཚང་མ་རིག་པ་གཅིག་པ་ཡོད་མ་རེད། རིག་པ་ཡག་ཉེས་སྣ་ཚོགས་ཡོད་རེད། བྱས་ད་དེ་འདྲས་ཡོད་དུས་ད་འཇོན་ཐང་ཡོད་པ་འདི་གས་ལ་ཡ་དམིགས་བསལ་གྱི་ང་ཚོ་གོ་སྐབས་ཅིག་ཡག་ག་ཅིག་སྤྲད་བྱས་བྱས་ད་འདུག་བྱས་ནས་ད་གང་ལྟར་དེ་གྲ་སྒྲིག་དེ་ང་ཚོ་བྱེད་སྟངས་འདྲ་འདུག་རེད་ལགས། ཨ་ནི་དེ་ག་ནང་བཞིན་མ་སུ་རི་བོད་ཁྱིམ་གྱི་ད་འདས་པའི་ལོ་རྒྱུས་ནང་ད་ལོ་རེ་ལོ་རེ་སློབ་ཕྲུག་ཚོས་ད་ཨང་ཀི་ག་ཚོད་ལེན་ཡོད་མེད་དེ་ཚོ་ཟིན་ཐོ་ནང་ཡོད་ཀྱི་རེད། འདས་པའི་ད་འཛིན་གྲྭ་སོ་སོ་སོའི་ངོས་ནས་ཨ་ནི་སློབ་ཚན་དང་ད་ཨང་ཀི་ཁྱོན་ཡོངས་ཀྱི་ད་གྲུབ་འབྲས་དང་ད་ལོ་ལོ་2020ལོ་གི་སློབ་ཕྲུག་དེ་ཚོ་དང་བསྡུར་བ་ཡིན་ན་ཨ་ནི་འདི་མ་འདྲ་བ་ག་འདྲས་ཆགས་ཀྱི་ཡོད་རེད། སྤྱི་བཏང་འདས་པའི་ལོ་ལ་ད་ལྟ་དེ་རེད། ད་ལྟ་འདས་པའི་ལོ་ལ་གྲུབ་འབྲས་ད་ལོ་ཁ་ཤས་ཁ་ཤས་ནང་ལ་ཏོག་ཙམ་སྐྱོ་བ་བྱུང་ཡོད་རེད་མ་གཏོགས་གཞན་མང་ཆེ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་ད་ལོ་དེ་ཏོག་ཙམ་ཞིག་ད་དམིགས་བསལ་གྱི་ག་རེ་ཞུ་དགོས་རེད། གྲུབ་འབྲས་དེ་བརྒྱ་ཆ་ད་ཨང་ཀི་དེ་ཚོ་ཡག་པོ་ཞེ་དྲག་ལོན་བཞག་ལོན་པའི་ནང་ནས་ད་སློབ་ཕྲུག་གཅིག་གཉིས་མ་ཡིན་པ་ཨ་ནི་ཁོ་སློབ་ཕྲུག་ད་སྲིད་སྐྱོང་དཔེར་ན་95%བརྒལ་མཁན་ཡིན་ན་སྤུ་གུ་15ཙམ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་བཏང་ད་ལོ་འཛིན་གྲྭ་12ནང་ལ་ཡིག་ཚད་བཏང་མཁན་ནང་ལ་སྤུ་གུ་121ཡོད་རེད། 121གི་ནང་ལོགས་ནས་ཨ་ནི་དངོས་གནས་དྲང་གནས་ཕ་གིར་ཅིག་ད་བརྒྱ་ཆ་འདྲ་བོ་ཡིན་པ་ཡིན་ན་65%འོག་ལ་སློབ་ཕྲུག་གཅིག་ཡང་ཡོད་མ་རེད། ཚང་མ་65སྒང་ལ་ཤ་སྟག་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ད་དེ་ང་ཚོ་རིམ་པས་རིམ་པས་ཉམས་མྱོང་བསགས་ཀྱིན་བསགས་ཀྱིན་བསགས་ཀྱིན་བྱས་བྱས་ད་ད་ལོ་འདྲ་བོ་ཅིག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱི་བཏང་ང་ཚོ་འདི་ནང་ལ་ད་རྒྱུ་བཟང་པོ་འདི་ནི་འདུག་སེ་ཡོད་རེད། ད་ཡིན་ན་སྐབས་སྐབས་སུ་བབ་པ་ལ་རྐྱེན་བཟང་པོ་འདྲ་བོ་འཕྲད་ཡ་འདྲ་བོ་གཅིག་ག་རེ་བྱས་ཟེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ད་ལྟ་དྲུང་ཆེ་ད་ལྟ་ཁོང་ཀརྨ་ལགས་ད་ལྟ་མཁྱེན་ཡོན་ཤེས་ཡོན་གྱི་ཐོག་ལ་ཁོ་རང་ད་མི་ཚེ་གང་ཚང་དུས་ཚོད་བཏང་བཞག་པའི་མི་ཅིག་རེད། བྱས་ཙང་དེ་ཡིན་དུས་ད་དགེ་རྒན་ཚོ་ལ་ཨ་ནི་ཅིག་སྤུ་གུ་ལ་མར་དེང་དུས་དང་མཐུན་པའི་སློབ་ཁྲིད་གནང་སྟངས་འདི་གི་གནད་འགག་འདི་གའི་དེ་དང་དགེ་དང་སྐྱོན་ཡོད་པ་འདི་གའི་དེ་ཕར་དགེ་རྒན་ཚོ་ལ་མར་ཨ་ནི་ལམ་སྟོན་གནང་གི་ཡོད་རེད། གནང་བྱས་བྱས་དགེ་རྒན་ཚོ་ཡིན་པ་ཡིན་ན་རྩ་བའི་དགེ་རྒན་ཚང་མ་འདི་དགེ་རྒན་འོས་སྦྱོང་ཐོན་པ་ཤ་སྟག་རེད་དེ། ཡིན་ནའི་ད་ལྟ་མང་པོ་ཞིག་ད་ལྟ་དགུང་ལོ་གཞོན་གཞོན་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ཁོ་རང་གིས་མར་ལམ་སྟོན་གནང་པ་འདི་གའི་དེ་དང་ཨ་ནི་ཅིག་ཡིག་ཚད་ཆེན་མོ་འདི་འདྲས་ལ་ཡ་ཨ་ནི་གྲ་སྒྲིག་བྱེད་སྟངས་ཀྱི་ཐོག་ལ་གནད་འགག་འདྲ་བོ་ཅིག་གང་ལ་གང་འཚམ་ཅིག་ཡོད་རེད། བྱས་ཙང་འདི་གའི་དེ་ཨ་ནི་ཁོ་རང་གིས་མར་ལམ་སྟོན་གནང་ཡ་འདི་གའི་གནང་བྱས་བྱས་ད་ཅིག་སྤྱི་བཏང་ནི་ད། ཚོགས་པ་ཁོ་རང་གི་གནས་སྟངས་དེ་ཧྲ་ཏག་ཏག་ཅིག་ཡོད་ཙང་ཨ་ནི་ཚོགས་པ་གནས་སྟངས་དེ་ཧྲ་ཏག་ཏག་ཡོད་པའི་སྒང་ལ་ད་དཔེར་ན་ཅིག་ས་གཞི་དེ་མ་ཤོར་ན་ཅིག་ས་ཞིང་དེ་ས་ཆ་དེ་ཨ་ནི་ཞེ་པོ་ཅིག་ཡག་པོ་ཡོད་ན་ཨ་ནི་དེ་གི་སྒང་ལ་ཡ་ཨ་ནི་ས་ཞིང་འདེབས་ལས་བྱེད་ཡ་ལ་ཨ་ནི་ཅིག་རྒྱུ་དང་རྐྱེན་དེ་ཅིག་ཆུ་རེད་ལུད་རེད་སོན་རེད་དེ་གས་དེ་ཡག་པོ་ཡོད་ན་ཨ་ནི་འབྲས་བུ་ཡག་པོ་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྒྱུ་མཚན་རེད་ཞེས་ཞུ་ཡ་ཡིན། དགེ་འདུན་རིན་ཆེན་ལགས། དེ་ག་ནང་བཞིན་ད་རེས་སློབ་ཕྲུག་རྩེ་ཕུད་གཅིག་གིས་འདི་འདྲས་ཅིག་གསུང་གི་འདུག་ད་ཡིག་ཚད་ཀྱི་གྲུབ་འབྲས་ཡག་པོ་སོན་ཡ་དེ་ཡག་པོ་རེད། གལ་ཆེན་པོ་རེད། སློབ་གྲྭ་མཐོ་བ་དང་མཐོ་རིམ་སློབ་གྲྭ་འགྲོ་ཡ་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ནའི་འདི་གཅིག་པུ་ཁྱེད་རང་མི་ཚེ་གི་སྡོམ་དེ་རྒྱབ་ཐུབ་ཀྱི་མ་རེད། རྒྱུན་དུ་ནས་སེམས་ཤུགས་མ་ཆག་པ་བྱེད་དགོས་ཀྱི་རེད། ག་རེ་ལ་ཡིན་ནའི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་དེ་འདྲ་དགོས་ཀྱི་རེད་ལབ་གསུང་མཁན་གྱི་སློབ་ཕྲུག་ཅིག་འདུག་མ་སུ་རི་བོད་ཁྱིམ་གྱི་ངོས་ནས་རྒྱུན་དུ་ནས་སློབ་ཕྲུག་ཚོ་ལ་ཨང་ཀི་ལེན་ཡ་གཅིག་པུ་མ་ཡིན་པ་ཡང་བཟང་སྤྱོད་དང་གཅིག་གི་ཡང་མི་ཚེ་ནང་ཁྱོན་ཡོངས་ཀྱི་གདོང་ལེན་བྱེད་སྟངས་ཀྱི་བསམ་བློའི་གྲ་སྒྲིག་དེ་འདྲའི་སློབ་གསོ་སྐྱོན་གྱི་ཡོད་ཀྱི་རེད། དེ་འདྲའི་ཐོག་ལ་སློབ་གྲྭའི་ངོས་ནས་སློབ་ཕྲུག་ཚོ་ལ་ག་འདྲས་སེ་སློབ་གསོ་སྐྱོན་གྱི་ཡོད་རེད། ཨོ་བསོད་ནམས་དབྱངས་མཚོ་ལགས། ད་ལྟ་དེ་ཁྱེད་རང་བཀའ་འདྲི་གནང་ཡ་དེ་དཔེ་མ་སྲིད་ཡག་པོ་འདུག་ད་དེ་དངོས་གནས་དྲང་གནས་ཕ་གིའི་དེང་དུས་དང་མཐུན་པ་ང་རང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་དགོས་མཁོ་ཡོད་པའི་གི་ད་བཀའ་འདྲི་གནང་ཡ་བཅར་འདྲི་ངོ་མ་དེ་དེ་རེད། དངོས་གནས་ཁྱེད་རང་གསུངས་པ་ནང་བཞིན་རེད། ད་རྩ་བའི་མི་ཡིག་ཚད་ལ་གྲུབ་འབྲས་ཡག་པོ་ཡོང་ཡ་དེ་ཤུགས་རྡོ་སྒང་གི་ཨང་ཀི་རེད། དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་ད་ང་རང་ཚོ་སློབ་ཕྲུག་འདི་གས་དེ་དངོས་གནས་དྲང་གནས་ཕ་གིའི་སོ་སོ་ཕ་གིའི་འགན་འཁྱེར་ཐུབ་མཁན། མ་འོངས་པ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་འགན་འཁྱེར་བྱས་བྱས་དངོས་གནས་དྲང་གནས་ཕ་གི་སྤྱི་ཚོགས་ཀྱི་བསམ་བློ་བཏང་ཐུབ་མཁན་ད་དེ་འདྲས་ཀྱི་སློབ་ཕྲུག་ཅིག་བསྐྲུན་དགོས་ཀྱི་ཡོད་པ་ད་དངོས་གནས་གལ་ཆེ་ཤོས་དེ་རང་རེད། བྱས་ཙང་དེ་ད་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་བྱས་ད་ལྟ་ང་ཚོའི་རྒྱུན་དུ་ནས་ད་ང་ཚོའི་དེ་ཅིག་ཡ་གི་ད་དབུ་དྲུང་ཆེ་ནས་བྱས་ནས་ད་ང་ཚོ་མ་གི་ཕ་གི་ཡིག་བརྒྱའི་བར་དུ་གི་ལས་བྱེད་ཚོ་གི་ལྡིར་ས་འདྲ་བོ་དུ་སློབ་ཕྲུག་དེ་གས་ལ་ལྡིར། སློབ་ཕྲུག་དེ་གས་ལ་ལྡིར་བྱས་བྱས་སློབ་ཕྲུག་དེ་གས་དེ་ལ་ད་རྒྱུན་དུ་ནས་ཨ་ནི་དཀའ་ལས་རྒྱབ་དགོས་རེད། ད་ང་རང་ཚོ་བོད་མི་རིགས་དེ་དཀའ་ལས་རྒྱབ་ཐུབ་མཁན་མི་རིགས་ཤིག་རེད། ཨ་ནི་ང་ཚོ་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་འཛམ་བུ་གླིང་ག་པར་བཀའ་གནང་བ་ན་ང་ཚོ་བོད་མི་རིགས་དེ་གས་དེ་ཨ་ནི་དཀའ་ལས་རྒྱབ་ཐུབ་མཁན་མི་རིགས་ཅིག་དང་ཨ་ནི་མི་རིགས་ཕལ་ཆེར་དྲང་པོ་ཅིག་ཡིན་ཟེར་བྱས་བཀའ་གནང་གི་ཡོད་རེད། བྱས་ཙང་ང་ཚོའི་སྤུ་གུ་དེ་གས་ལ་ཡ་ཨ་ནི་ཅིག་བཟང་སྤྱོད་དེ་གས་དེ་ཡག་པོ་དགོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་སོ་སོ་སོ་ཅིག་དཀའ་ལས་རྒྱབ་ཐུབ་པ། མདོར་ན་རྗེས་མ་ཅིག་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཕ་གི་མི་ཚེ་དོན་དང་ལྡན་པ་ཅིག་ཐོག་ནས་སྐྱེལ་ཡ་མ་གཏོགས་ཅིག་ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཕ་གི་ལོག་པའི་འཚོ་བའི་སྒང་ལ་ཕྱིན་བྱས་བྱས་ཨ་ནི་ལུང་པའི་ཁྲིམས་དང་འགལ་ཡ། ཨ་ནི་ཅིག་མི་གི་སྤྱི་ཚོགས་ལ་ཡ་མགོ་བདེ་གཡོག་ཡ། ད་དེ་འདྲས་ཀྱི་ཐོག་ལ་ཨ་ནི་ལམ་ལ་མ་ཞུགས་པ་བྱས་བྱས་ཨ་ནི་སོ་སོ་སྒེར་གྱི་མི་ཚེ་སྐྱེལ་སྟངས་ཡིན་ན་དེ་འདྲས་སྐྱེལ་དགོས་རེད། ཨ་ནི་ང་ཚོའི་བོད་པའི་སློབ་གྲྭ་འདི་གས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཐོང་པ་བཙུགས་གནང་དགོས་ཡ་རྒྱུ་མཚན་ཁོ་རང་རང་ཨ་ནི་ཅིག་མ་འོངས་པ་ན་ཨ་ནི་བོད་མི་ཅིག་མཚན་ལྡན་ཅིག་ཐོན་བྱས་བྱས་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཐུབ་མཁན་ཞིག་ད་དེ་མ་ཡིན་པ་སོ་སོ་མི་ཚེ་སྒེར་སོ་སོའི་མི་ཚེ་སྐྱེལ་ཡ་གི་གཅིག་པོ་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་ཡོད་མ་རེད། རྒྱ་གར་སློབ་གྲྭའི་ནང་ལ་བགོ་བཤའ་བརྒྱབ་བཏང་བཞག་པ་ཡིན་ན་ཨ་ནི་སྒོ་ཅིག་དེང་དུས་ཀྱི་སློབ་གྲྭ་མང་པོ་ཅིག་གི་ནང་ལོགས་ད་ཧིན་དི་སྐད་ལ་མར་ཞུས་པ་ཡིན་ན། पढ़ाई खूब करो, धन दौलत कमाना ཟེར་ཡ་དེ་ཁོ་ད་རྒྱ་གར་ནང་ལ་སྐད་ཆ་དེ་ཡོད་རེད། བྱས་ཙང་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་མེད་པ་དགོས་ཀྱི་རེད་ཟེར། ད་འདི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ག་དེ་གཞི་ལ་བཞག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དེ་ག་དེ་གཞི་ལ་བཞག་ད་དེ་ང་ཚོའི་དགེ་རྒན་ལས་བྱེད་ཚོ་ཚང་མས་ཀྱི་ད་ཞར་དང་ཞོར་ལ་ད་ག་ནས་སྔ་དགོང་ཁྱིམ་ཚང་ནང་ལ་ཡིན་ན་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཚོ་རེད། སློབ་གྲྭའི་ཡིན་ན་རྒན་ལགས་རྣམ་པ་ཚོ་གི་སློབ་ཚན་ཚིག་པའི་ཞོར་ལ། ཕལ་ཆེར་སློབ་ཚན་མི་རེ་ངོ་རེ་ཉིན་ལྟར་རེ་བཞིན་སྐར་མ་2་ཙམ་3་ཙམ་ཨ་ནི་བཟང་སྤྱོད་སྒང་ལ་མར་རྒན་ལགས་རྣམ་པ་ཚོས་མར་ལམ་སྟོན་གནང་ཡ། ཨ་ནི་ད་ག་ནང་བཞིན་ཞིག་སྐུ་ངོ་དྲུང་ཆེ་རེད། ཡང་ང་ཚོ་ལས་བྱེད་རྒན་པ་ཚོ་ཡིན་པ་ཡིན་ན་སྔ་དགོང་ཁྱིམ་ཚང་ཁག་ལ་ཕྱིན་བྱས་བྱས་ཨ་ནི་བཟང་སྤྱོད་ཀྱི་ཐོག་ལ་ཕ་གིའི་སློབ་ཕྲུག་ཚོ་ལ་ཕར་ལམ་སྟོན་ཞུ་ཡ། ད་འདི་གའི་ཐད་ང་ཚོ་རྒྱུ་དུས་དང་རྣམ་པ་ཀུན་ཏུ་ཞུས་བྱས་བྱས་མདོར་ན་དཔེར་ན་ཁྱིམ་ཚང་ནས་ཐོན་པའི་སྤུ་གུ་དེ་རང་མི་རང་ལས་བྱས་བྱས་སོ་སོ་སོའི་ལས་ཀ་དེ་ག་སོ་སོས་བྱེད་ཐུབ་མཁན། དེ་ནས་ཁྱིམ་ཚང་ནས་མར་འདུག་སེ་ཐོན་པ་དང་གཅིག་ཐབ་ཚང་ཅིག་ནང་ལ་སླེབས་པ་ཡིན་ན་ཁྱིམ་ཚང་གི་སློབ་ཕྲུག་རེད་ཟེར་དུས་ལམ་སང་ཐབ་ཚང་ནང་ལ་འཛུལ་ཚལ་ཏོག་དང་ལག་པ་ཟིན་བྱས་ཐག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 ་ཟེར་ནས་ཁ་ལག་བཟོ་ཐུབ་མཁན་དེ་འདྲའི་ཤ་སྟག་ང་ཚོས་སྟོན་གྱི་ཡོད་རེད་མ་གཏོགས། ད་དེ་ནས་མར་ཐོན་བྱས་བྱས་ད་འགྲོ་དུས་ཙམ་ན་ད་ཅིག་ཟ་ཁང་འདྲ་བོ་ཅིག་ནང་ལ་འཛུལ་ཐུབ་ན་ཐུབ་རེད་མ་གཏོགས་སོ་སོ་ཁ་ལག་བཟོ་མ་ཐུབ་མཁན་དེ་འདྲའི་མ་ཡིན་པ་བྱས་བྱས། ད་ང་ཚོའི་དེ་ནང་ལ་ད་ཨིན་ཇི་ལ་ཡིན་ན་all round education ཞུ་གི་རེད་བ། བྱས་ཙང་དེ་བྱེད་དུས་ང་ཚོའི་དེ་ནང་ད། སྤྱི་ཡོངས་ཀྱི་ང་ཚོ་ད་སྤུ་གུ་ལ་ཨ་ནི་ཅིག་སློབ་སྟོན་ཕུལ་སྟངས་འགྲོ་སྟངས་ང་ཚོ་འདུག་ཟེར་ནས་ཕུལ་གྱི་ཡོད་ཅེས་ཞུ་ཡ་ཡིན། མཐའ་མ་དེ་ལ་མ་སུ་རི་བོད་ཁྱིམ་དེ་ཡིན་ན་ད་མ་སུ་རི་རིའི་སྒང་ལ་ཆགས་པའི་སློབ་གྲྭ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ད་བོད་པའི་སློབ་གྲྭ་ཁྱོན་ཡོངས་ནས་ད་ལྟ་རྒྱ་གར་གྱི་རྒྱུགས་སྤྲོད་དེའི་ནང་ལ་གྲུབ་འབྲས་ཡག་པོ་སོན་ཡོད་རེད། དམིགས་བསལ་གྱི་མ་སུ་རི་དེ་ཅིག་ཆགས་ཀྱི་ཡོད་རེད། ཡང་མ་སུ་རི་གི་ཁྱིམ་མཚེས་ཀྱི་སློབ་གྲྭ་ཡིན་ན་དབྱིན་ཇིའི་རྒྱ་གར་གྱི་སྒེར་གྱི་སློབ་གྲྭ་གོང་ཆེན་པོ་དེ་འདྲའི་མང་པོ་ཡོད་རེད། ད་རེས་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ནི་སློབ་གྲྭ་ད་མ་སུ་རི་ཁྱིམ་མཚེས་སློབ་གྲྭ་དང་བསྡུར་བ་ཡིན་ན་ག་འདྲ་ཆགས་ཀྱི་ཡོད་རེད། ད་འདི་ད་ལྟ་འདི་ཆགས་བསྡད་ཤག་ལ། ང་ཚོ་མ་སུ་རི་དེ་ལ་དེ་ད་མ་སུ་རི་དེ་སྤྱིར་བཏང་རི་སྒང་ལ་ཡོད་ཙང་མ་སུ་རི་ལ་སྐད་གྲགས་ཆེ་ཤོས་ཅིག་གཉིས་ཡོད་རེད། ད་མ་སུ་རི་ལ་ག་རེ་ཡོད་ཙང་སློབ་གྲྭ་དང་ཧོ་ཊེལ་ཟེར་ལབ་ཀྱི་རེད། བྱས་ཙང་ད་མགྲོན་ཁང་དེ་གའི་དེ་ང་ཚོ་འབྲེལ་བ་གང་ཡང་ཡོད་མ་རེད། ད་མ་སུ་རི་ལ་སློབ་གྲྭ་སྙན་གྲགས་ཅན་མང་པོ་ཡོད་རེད། ཅིག་དེ་དཔེར་ན་ཝུཌ་སི་ཊོག་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་སེན་ཇོར་ཇི་ཟེར་ཡ་ལ་སོགས་པ། ད་ཅིག་ཝན་བྷག་ཨའི་ལེན་ཟེར་ཡ་ལ་སོགས་པ་སློབ་གྲྭ་སྐད་གྲགས་ཅན་མང་པོ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་དངོས་གནས་དྲང་གནས་བོད་ཀྱི་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་གནང་བའི་སློབ་གྲྭ་ཡིན་ན། ད་དེ་མ་སུ་རི་གཏན་སློབ་འདི་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ནང་ནས་ཐོག་མ་དེ་རེད། དེ་ཡང་མ་སུ་རི་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་མ་སུ་རི་དེ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཡིན་དུས་ད་ང་ཚོ་ད་ལོ་མ་སུ་རི་གི་ཡིག་ཚད་གྲུབ་འབྲས་དེ་མ་སུ་རི་གི་སློབ་གྲྭ་ཡོངས་རྫོགས་ནང་ནས་ཡང་རྩེ་ལ་སོན་ཡོད་རེད། སོན་བྱས་བྱས་ད་ལྟ་དེ་ང་ཚོ་དེ་མ་སུ་རི་ལ་ཡ་ཨ་ནི་ཅིག་དེ། ཚགས་པར་དེ་འདྲ་ཡོད་རེད། ད་མ་སུ་རི་ས་གནས་རང་སྟོན་མཁན་local newspaper ཟེར་ཡ་དེ་འདྲ་ཡོད་རེད། ད་དེ་ནང་ལ་Nav Bharat Times ཟེར་ཡ་དེ་འདྲ་ཚགས་པར་དེ་འདྲ་ཡོད་རེད། ད་དེ་ཚོའི་གི་ནང་ལོགས་ལ་ཡིན་པ་ཡིན་ན་ག་རེ་བྲིས་ཡོད་རེད་ཟེར་ན། ད་ད་ལོ་CBSE གི་འཛིན་གྲྭ་12ཀྱི་ཡིག་ཚད་ཀྱི་ནང་ལོགས་ལ་ཨ་ནི་Tibetan Homes གི་ཀུན་དགའ་ལེགས་འབྱུང་ནས་མ་སུ་རི་में टॉप किया ཟེར་བྱས། ད་འདི་ཁོང་ཚོའི་གི་ཚགས་པར་ནང་ལ་ད་འདི་གས་དེ་འདུག་དེ་འདྲས་འཁོད་བསྡད་ཡོད། ད་འདི་ག་རེ་ལབ་དགོས་ཟེར་ན། ད་མ་སུ་རི་གི་སློབ་གྲྭ་ཡོངས་རྫོགས་ཀྱི་ནང་ནས་ཨ་ནི་མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་ཨ་ནི་ཀུན་དགའ་ལེགས་འབྱུང་གི་ཊོབ་ཡང་རྩེ་ལ་སོན་བཞག་ཟེར་བྱས། ད་འདི་གི་ཚགས་པར་ནང་ལ་ཁོ་རང་གི་པར་དང་ཨ་ནི་ཚགས་པར་ནང་ལ་སྟོན་ཡ་དེ་གས་འདུག་སྟོན་གནང་ཡོད་རེད། བྱས་ཙང་འདི་གས་དེ་ཡིན་དུས་ད་འདི་ང་ཚོ་དེ་བ་ལོ་ཀལ་ ནང་མ་སུ་རི་ལ་བཞུགས་བསྡད་མཁན་ཡང་དེ་ཡུལ་མི་དེ་འདྲས་ང་ཚོ་གནད་ཡོད་ཅན་དེ་འདྲས་ང་ཚོ་ངོ་ཤེས་པ་དེ་འདྲས་ཡོད། ཁོང་ཚོས་ད་ང་ཚོ་ལ་དཔེ་འཚམས་འདྲི་བྱས། ཁོ་རང་ཚོ་ཞེ་དྲག་དགའ་པོ་བྱུང་། ད་ང་ཚོ་མ་སུ་རི་ནས་གང་ལྟར་ཡག་པོ་བྱུང་ཚར་དུས་ཙ་ནས་དེ་བོད་པ་ཡིན་པ་ཡིན་ནའི་རེད། རྒྱ་གར་ཡིན་པ་ཡིན་ན་ཁྱད་པར་ག་གེ་ཡོད་མ་རེད། དེ་ང་ཚོ་རེད་མ་སུ་རི་ང་རང་ཚོ་ཚང་མ་གཅིག་པ་རེད། ད་ཁྱེད་ཚོས་དཔེ་ད་ང་ཚོ་མ་སུ་རི་ཁོ་རང་ཡར་སྒོ་ཆག་ཆག་བྱེད་ཡ་ཡོད་པ་བཟོས་སོང་ཟེར་བྱས། འོ་དེ་འདྲས་ཀྱི་ཁོ་རང་ཚོ་བསྔགས་བརྗོད་གནང་མཁན་དེ་འདྲས་འདུག་ཟེར་ཞུ་ཡ་ཡིན་ལགས། 2020ལོ་འདིའི་ནང་ལ་མ་སུ་རི་བོད་ཁྱིམ་གྱི་ངོས་ནས་སློབ་གྲྭའི་གྲུབ་འབྲས་ཧ་ལས་པའི་བཟང་པོ་ཐོན་ཡོད་རེད། ལྷག་པར་དུ་ཀུན་དགའ་ལེགས་འབྱུང་ལགས་ཡིན་ན་བརྒྱ་ཆ་99དང་ཚེག་2དེ་འདྲ་སོན་ཡོད་རེད། ཧ་ལས་པའི་བཟང་པོ་རེད། ཁྱེད་རང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་གཞོན་པ་དགེ་འདུན་རིན་ཆེན་ལགས་ནས་ང་ཚོ་འདུག་བཀའ་མོལ་ཞུ་ཡ་གི་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་སོང་། ཐུགས་རྗེ་གནང་སོང་།